ཨོ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ལྟ་ང་ཡོད་ས་འདི་ད་ལྷོ་ཁ་འཕྱོངས་རྒྱས་ཨོ་ཟེར་ས་དེ་རེད་དོ། འཕྱོངས་རྒྱས་ཟེར་ས་དེ་ནང་ལོགས་རེད། བོད་ཀྱི་ལོ་རྒྱུས་ནང་ལ་ཡུལ་ཡར་མོ་ལུང་རིང་། འོ་མ་ལུང་རིང་གཉིས་ཡོད་རེད་པ། ད་འདི་ནང་ལ་ཡར་མོ་ལུང་རིང་། ད་དེང་སང་ཡིན་ན་ཡར་ཀླུང་། ཡར་ཀླུང་ཟེར་གི་འདུག་སྔོན་མ་ཡི་གེ་རྙིང་པ་ན་ཡར་ལུང་རེད་པ། དེའི་ནང་གསེས་ལ་དེ་ལྷོ་ཤར་དེའི་ཤར་ནུབ་གཉིས་ཡོད་པའི་ནང་ལ་ད་ནུབ་དེ་ལ་འཕྱོངས་རྒྱས་ཟེར། ཨོ་དེ་བོད་ཀྱི་ལོ་རྒྱུས་དོ་སྣང་བྱེད་མཁན་འདྲ་བོ་ཡིན་ན་དེ་ཕྱིང་བ་སྟག་རྩེ། ཕྱིང་བ་སྟག་རྩེ་ཟེར་ན་ད་བོད་ཀྱི་བཙན་པོ་ལོ་རྒྱུས་ཀྱི་ནང་ལ་དཔེ་གཉའ་ཁྲི་བཙན་པོ་ཚུན་ཆད་ནས་བྱས་ནས་ད། ཁྲི་དར་མ་འུ་དུམ་བཙན་གྱི་བར་དུ་གི་ད་བཙན་པོ་གི་ལྟེ་གནས་ཞེ་པོ་ཅིག་ཆགས་དེ་རེད། ད་དེ་ཕྱིང་བ་སྟག་རྩེ་དེ་བོད་ཀྱི་མཁར་དང་པོ་ཕྱིང་བ་སྟག་རྩེ་ཟེར་བ་རེད། ད་ཁ་ཤས་ཀྱིས་ད་ལ་ཡུམ་བུ་བླ་སྒང་ཡིན་ཟེར་བ་རེད་དེ། ཡུམ་བུ་བླ་སྒང་དེ་ལྷ་ཐོ་ཐོ་རིའི་སྐབས་མ་གཏོགས་ཡོང་གི་མི་འདུག་བ། ད་གཉའ་ཁྲི་བཙན་པོའི་སྐབས་ནས་ཡིན་པ་དེ་གསལ་པོ་ཞེ་པོ་རེད། ཏུན་ཧོང་ཡིག་ཚང་ནང་གསལ་བ་རེད། ཀོང་པོ་གཡུང་དྲུང་འཛིན་གྱི་རྡོ་བརྐོས་ཀྱི་ནང་ལོགས་རེད། དེ་ནི་གཉའ་ཁྲི་བཙན་པོ་ནས་གྲི་གུམ་བཙན་པོ་ཡན་ཆད་དུ་ཕྱིང་བ་སྟག་རྩེ་ནས་བཞུགས་བཞུགས་པ་ཟེར་ཡ་འདྲ་བོ། སྟོད་ལུང་ལྕང་ཕུག་གི་རྡོ་རིང་ནང་ལོགས་ལ་ཡིན་ན་དེ་ནི་ཕྱིང་བ་སྟག་རྩེ་གི་བང་མཛོད་ནང་ཡོད་ཟེར་ཡ་འདྲ་བོ། ད་དེ་འདྲས་རེད། དེ་ལུང་པའི་མདའ་ལ་མ་སོང་ན་བཙན་པོ་གི་རིམ་བྱོན་གྱི་བང་སོ་ཆ་ཚང་མཇལ་ཡ་ཡོད་པ། ད་དཔེ་བཙན་པོ་དུས་རབས་ཀྱི་དཔལ་ཡོན་ཚང་མ་འདྲ་བོ་རྟོགས་ཐུབ་ས་ས་ཆ། ཨོ་དེ་འདྲས་ཅིག་ད་དེ་རིང་དེ་ང་རྒན་ལུང་རྟོགས་དང་རྒན་ཤེས་རབ་གཉིས་ཀྱི་རོགས་རམ་བརྟེན་ནས་ཨོ་ད་དེ་གནས་མཇལ་སླེབས་སོང་། ཨོ་དེ་ནས་འདི་རྒྱབ་ལོགས་ཀྱི་དེ་ག་གི་རེད་ཟེར་ན་འདི་ཚེ་རིང་ལྗོངས་རེད་ད། ཚེ་རིང་ལྗོངས་ད་དེ་ཨ་ནི་དགོན་པ་དེ་བཙུན་མའི་དགོན་པ་དེ། ད་དེ་དགོན་པ་འདི་ག་འདྲས་རེད་ཟེར་ན་ད། དུས་ཕྱིས་ཀྱི་རྙིང་མའི་རིག་འཛིན་ཆེན་པོ་རྫོགས་ཆེན་པ་རང་བྱུང་རྡོ་རྗེ། ཡང་ན་པདྨ་དབང་ཆེན་མཁྱེན་བརྩེ་འོད་ཟེར། ཡང་མིན་ན་ད་ཀུན་མཁྱེན་འཇིགས་ཁོང་གི་ཕྱག་ད་ཁོང་དུས་ཕྱིས་ཀྱི་རྙིང་མའི་བསྟན་པ་ལ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་རྙིང་མའི་བསྟན་པ་ཟེར་དུས་ཅིག་འདོན་རྒྱུ་བཅའ་རྒྱུ་གཅིག་པུ་དང་དེ་འདྲས་མ་རེད་བ། ཨོ་དེ་འདྲས་ལས་བཤད་བྱ་བ་མ་རེད། ད་ཁོང་གི་དཔེ་བསྟན་པ་གཞིར་བཞེངས་སུ་མཛད། གཞིར་བཞེངས་མཛད་ཟེར་དུས་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་ཚང་མ་ཡར་སླར་གསོ་མཛད་པ། དེ་རེད། ཁོང་གིས་ཀློང་ཆེན་མཛོད་བདུན་གྱི་དགོངས་པ། ཨོ་ཡོན་ཏན་མཛོད་དེ་ཚོ་མཛད། དེ་ལ་ཡང་འགྲེལ་པ་ཤིང་རྟ་རྣམ་གཉིས། ཨོ་ད་དེ་འདྲས་མཛད་པར་བརྟེན་ནས་དེ་ནས་ཁོང་བཀའ་དྲིན་ཆེན་པོ་ཆགས་པ་རེད། དེ་ནས་ལྷག་པར་དུ་དེ་རིང་འདི་ནས་ཞུ་ཡ་དེ་ལ་ད་ཁོང་གི་སྲས། དེ་འབྲི་གུང་སྐྱབས་མགོན་ཆུང་ཚང་སྐུ་ཕྲེང་ནང་ལོགས་ལ་འཇམ་མགོན་ཆོས་ཀྱི་རྒྱལ་མཚན། སྐྱབས་མགོན་ཆོས་ཀྱི་རྒྱལ་མཚན། རྒྱལ་མཚན་རྣམ་གཉིས་ཀྱི་ནང་ལོགས་ལ་ཨོ་དེ་ཆོས་ཀྱི་རྒྱལ་མཚན་ཞུ་ཡ་དེ་ད་ཁོང་རེད། ཨོ་ཁོང་དེ་ནས་སྐུ་འཁྲུངས། ཨོ་དེ་ནས་ཁོང་གི་ཡབ་དེ་ད་འཇིགས་མེད་གླིང་པ། ཡུམ་བདེ་བ་སྤུ་ཤུད་པའི་སྲས་མོ་རིག་འཛིན་དཔལ་མཚོ་གི་སྲས་ལ་དེ་རབ་བྱུང་13པའི་ཆུ་གླང་ལོ། སྤྱི་ལོ་1793ཡིན་པ་ཡོད། ཕལ་ཆེར་ལོ་ཚིགས་དེ་སྤྱི་ལོ་ངས་གསལ་པོ་དྲན་མ་སོང་། ཨོ་དེ་ནས་སྐུ་འཁྲུངས་པ་ཅིག་རེད། ད་ཁོང་ཆུང་དུས་སྐབས་ལ་དེ་ནས་ཁ་ཅིག་གིས་རྫོགས་ཆེན་གྱི་ཡང་སྲིད་ཡིན་ཟེར་ཡ་འདྲ་བོ་དེ་འདྲ་བྱུང་བ་རེད། དེ་རེད་དེ་རིག་འཛིན་འཇིགས་མེད་གླིང་པ་ཁོ་རང་གསུངས་པ་རེད། ད་ལས་སྨོན་ལམ་ཟེར་ཡ་དེ་ད་སུ་གཅིག་བསྒྱུར་བཅོས་བཏང་ཡོད་མ་རེད། སྤུ་གུ་ཁོ་རང་ཆུང་ཆུང་སྐབས་ནས་དེ་འབྲི་གུང་གི་བླ་མ་ཡིན་ཟེར་དེ་འདྲ་ཟེར་སྡོད་ཀྱི་འདུག་ཟེར། ད་དེ་འབྲི་གུང་བླ་མ་རང་རེད་ཤག་གསུངས་རེད། དེ་ནས་ཕར་འབྲི་གུང་གདན་འདྲེན་ཞུས་ནས་དེ་ནས་རྒྱལ་མཚན་རྣམ་གཉིས་ཟེར་བས་འབྲི་གུང་བསྟན་པ་ལ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད། ཁོང་དཔེ་མཁས་གྲུབ་ཆེན་པོ་ཆགས་ནས་སྐྱབས་མགོན་ཆོས་ཀྱི་རྒྱལ་མཚན། རྒྱལ་མཚན་རྣམ་གཉིས་ཀྱི་ཡ་གྱལ། ཨོ་ད་དེ་འདྲས་ཆགས་པ་རེད། དེ་འབྲི་གུང་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ཡང་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས། འདིའི་ལོ་རྒྱུས་དེ་ཚོ་ཧ་གོ་དགོས་རེད་པ། དེ་ནས་ཁོང་དེ་ནས་ཚེ་རིང་ལྗོངས་ནས་འཁྲུངས་པ། རིག་འཛིན་འཇིགས་མེད་གླིང་པའི་གི་སྲས་ཡིན་པ། དེ་ནས་རིག་འཛིན་འཇིགས་མེད་གླིང་པ་དགུང་ལོ་མཐོན་པོ་སྐབས་ཀྱི་སྲས་རེད། དེ་ནས་ཁོང་ཕར་འབྲི་གུང་ལ་གདན་འདྲེན་ཞུས་ཚར་དུས་དེ་ནས་ཁོང་གི་མ་ཡུམ་དང་། ད་དུང་སྲས་མོ་གཉིས་འདུག་པ། འཇིགས་མེད་གླིང་པའི་དེ་ཚང་མ་ཕར་འབྲི་གུང་ནང་ལོགས་ལ་འབྲི་གུང་ནང་གདན་འདྲེན་ཞུས། དེ་ནས་འབྲི་གུང་འབྲུ་ནང་ལོགས་དེ་འདྲ་བཞུགས་པའི་ལོ་རྒྱུས། ཨོ་དེ་འདྲ་ཡོད་རེད། ད་དེ་ང་ཚོ་གནས་སྐོར་འགྲོ་མཁན་ཡིན་ན་དེ་རིག་གནས་ཀྱི་ཡུལ་སྐོར་འདྲ་བོ་ཆགས་ནས་གནས་དེ་ཚོ་ལོ་རྒྱུས་ཆ་ཚང་ཤེས་པའི་ཐོག་ནས་ཧ་གོ་བ་བྱེད་ཡ་དཔེ་གལ་ཆེན་པོ་རེད་པ། དེ་ནས་ང་ཚོ་དེ་ནས་འགྲོ་ཞོར་གནས་སྐོར་འགྲོ་ཞོར་ལ་འདི་འདྲའི་སི་ད་ཅིག་རྒྱུས་ལོན་འདྲ་བོ་བྱས་དེ་འདྲའི་ངོ་སྤྲོད་ཞུས་པ་ཡིན། དེ་འདྲ་ཚང་མས་དོ་སྣང་གནང་ན་ད་དེ་ཕྱིར་གྱི་ཡར་ཀླུང་དེའི་ནང་ལོགས་འཕྱོངས་རྒྱས་ནས་བཙན་པོ་དུས་རབས་ནས་བྱས་ནས་རྦད་དེ་ད། ཆོས་སྲིད་རིག་གནས་མང་པོ་ཅིག་གི་རྒྱབ་ལྗོངས་དང་འབྲེལ་བའི་གི་གནའ་ཤུལ་མང་པོ་རེད། འོ་དེ་ཚོ་ཚང་མ་དོ་སྣང་གནང་ཐུབ་ན་ཡག་པོ་ཡོང་གི་རེད་བསམ་ཡོད། དེ་རིང་ང་ཚོ་དེ་ཞོགས་པ་དེ་འདྲའི་པར་ལེན་ཞུས། ལྷན་རྒྱས་ལ་ངོ་སྤྲོད་ཞུས། འོ་དེ་འདྲ་བྱས་པའི་སྤྱི་དང་བྱེ་བྲག་གི་ལོ་རྒྱུས་ཚང་མ་ལ་འབྲེལ་བ་ཆེན་པོ་ཡོད་རེད། ད་འདི་ལོ་རྒྱུས་ཟེར་ཡ་དེ་མི་གི་འགྲོ་ཤུལ་སྡོད་ཤུལ་མི་གི་དཔལ་ཡོན་དང་རྗེས་སུ་མཐུན་པ་གི་འགྲོ་སྟངས་ཅིག་རེད། དེ་ཡིན་དུས་ད་དེང་སང་ལོ་རྒྱུས་ཟེར་ཡ་དེ་གལ་ཆེན་པོ་རེད། ད་སྒྲུང་དང་དེ་རང་བྱུང་ལྟ་ཡ་དེ་ད་དུས་ཚོད་ཡོལ་སོང་རེད། དེ་སྒྲུང་རྒྱུས་བཤད་ཡ་དེ་ཚོ། ལོ་རྒྱུས་དངོས་སུ་འགྲོ་དགོས། འདི་འདྲའི་ས་གནས་ས་ཐོག་ནས་ཅིག་ར་འཕྲོད་ཡ་དང་། ལོ་རྒྱུས་ཀྱི་རྒྱབ་ལྗོངས་འཚོལ་ཡ་དང་ལོ་རྒྱུས་ངོ་མ་དེ་ཧ་གོ་ཡ་དང་། འོ་ད་འདི་འདྲས་ཀྱི་དུས་ཚོད་ཅིག་སླེབས་སོང་རེད། དེ་ནས་ཡིན་ད་དུ་ཞིབ་འཇུག་གི་རང་བཞིན་ཟེར་ཡ་ཅིག་རྒྱལ་སྤྱིའི་རང་བཞིན་ཆགས་ཡོང་རེད་བ། དེ་ཡིན་དུས་ད་ཞིབ་འཇུག་ཟེར་དུས་དེ་ནས་ཁ་མི་གསལ་བ་གསལ་བར་བྱེད་པ། མི་དེ་ནས་ཅིག་ཆ་མ་ཚང་བ་ཚང་བར་བྱེད་པ། གཅིག་གྱུར་མེད་པ་དེ་གཅིག་གྱུར་ཡོད་པར་བྱེད་པ། འོ་ཅིག་པ་ར་སྤྲོད་བྱེད་ཡ་ས་གནས་ས་ཐོག་ལ། འོ་དེ་འདྲ་ཡིན་དུས་དེ་ནས་ངས་དེ་རིང་དེ་འདྲའི་རོབ་ཙམ་ཅིག་ངོ་སྤྲོད་ཞུས་པའི་ཚང་མས་རྗེས་སུ་ཡང་དོ་སྣང་གནང་རོགས། བཀྲ་ཤིས་བདེ་ལེགས།